ལམ་ནོར་བ་ལ་ཁྲིད་ཡ་ད་ཚང་མ་ད་ཅིག་ནོར་འཁྲུལ་བཟོ་བསྡད་ཡ་ཚང་མ་ཅིག་གྲོགས་ཀྱི་རྐྱེན་ནས་ཡོང་གི་རེད་བསམ་ནས་འདུ་ཤེས་ཡོད་པ་ར། འོ་དེ་རེད་ད། ནས་དེ་ནས་མཐུན་རྐྱེན་བཟང་བ་ཟེར་ཞིག་མ་རེད། ཅིག་མཐུན་རྐྱེན་བཟང་བ་ཡིན་ཟེར་ན། འོ་དེ་འདྲས་ཅིག་ད་གང་ལྟར་མཐུན་རྐྱེན་ཚང་བ་དང་འགལ་རྐྱེན་མེད་པ་ཅིག་འོ་དེ་འདྲས་ཀྱི་ད་གནས་ཅིག་ལ་འཇུག་དགོས། ད་གང་ལྟར་བཤེས་སྤྲིང་ནང་ལོགས་ལ་ཡང་མགོན་པོ་ཀླུ་སྒྲུབ་ཀྱིས་མཐུན་པར་གྱུར་པའི་ཡུལ་ན་གནས་པ་དང་། སྐྱེས་བུ་དམ་པ་ལ་ནི་བརྟེན་པ་དག། བདག་ཉིད་ལེགས་ན་བློ་ཡང་བསོད་ནམས་ཀྱིས་ཟེར་བརྗོད་ར། འོ་ད་དེ་འདྲས་ཀྱི་གནས་དེ་འདྲ་ཅིག་དགོས་ཡོད་ཟེར། མཐུན་པར་གྱུར་པའི་ཡུལ་ན་གནས་པ་ཟེར། ད་དེ་གནས་དགོས་ན་ཨ་རེ་ཞུ་ན་དེ་འདྲ་འདྲ་བོ་ཅིག་རེད་ད། ད་དེ་ནས་འདིར་ད་ས་བཅད་འདྲ་བོ་གཉིས་པ་འདྲ་བོ་ཞུ་ན། གང་གིས་བསྒོམས་པའི་རྟེན་གྱི་མཚན་ཉིད་ཟེར། ད་གསང་བ་འདུས་པའི་རྒྱུད་བསྒོམ་པ་ལ་ཡིན་གཅིག་མིན་གཅིག་དབང་རྣམ་པར་དག་པ་ཅིག་ཐོབ་དགོས་ད། དབང་རྣམ་པ་ཅིག་ཡིན་གཅིག་མིན་གཅིག་ཐོབ་དགོས་ད། ད་དེ་ཡང་སུས་བསྒོམས་ན་སྒོམ་ཆོག་ཆོག་དེ་འདྲ་ད་མ་རེད་ད། ཡིན་གཅིག་མིན་གཅིག་ད་མང་ཆེ་ད་དབང་ཐོབ་མྱོང་ཡོད། ད་དགེ་བཤེས་བསྟན་ལ་སོགས་དབང་ཐོབ་མྱོང་ཡོད་ར། དབང་རྣམ་པར་དག་པ་ཐོབ། ད་དབང་དེ་གང་བྱུང་མང་བྱུང་མ་ཡིན་པ། ཅིག་དབང་དེ་དཔེ་རྣམ་པར་དག་པ་ཅིག་ཐོབ་དགོས་རེད་ཟེར་ལབ་ཡ་དེ་ད་ཡང་ད་གནད་འགག་ཅིག་ཡོད་ས། དེའི་རྒྱུ་མཚན་ག་རེ་ལབ་ན་སྔོན་མ་རྒན་བྱམས་པ་ཆོས་གྲགས་ཀྱིས་གསུངས་འདུག་སྔོན་མ་བསྟན་པ་ཕྱི་དར་གྱི་ཁ་ཐུག་ལ་ཡ་ད་ཅིག་དེ་འདྲས་བྱུང་མེད་འགྲོ། ད་གང་ལྟར་ངས་རྒྱུད་བརྩམ་གྱི་ཡིན་ཟེར་འགྲོ་མི་རེད་ལབ་ནས། ངས་དབང་བཤད་ཀྱི་ཡིན་ཟེར་དེ་འདྲས་བཤད་བྱས་དབང་ཁུངས་མེད་རྒྱུ་དེ་འདྲས་མར་གནང་ཡ་བཟོ་འདྲ་དེ་འདྲས་དེ་འདྲས་ཀྱི་མང་པོ་ཅིག་བྱུང་ཙང་། ད་འདིའི་རྗེས་ལ་ཡང་བོད་མཁས་པ་ཚོ་མང་ཆེ་དབང་རྣམ་པར་དག་པ་ཐོབ་པ་ཟེར་མིང་དེ་འདུག་ཅིག་རྣམ་པར་དག་པ་ཟེར་ཚིག་དེ་བེད་སྤྱོད་བཏང་དགོས་ཡ་དེ་གནད་འགག་འདྲ་བོ་དེ་དེ་ལ་ཐུག་བསྡད་ཡོད་རེད་ཟེར་རྒན་དེ་འདྲ་གསུངས་འདུག་ནམ་རྒྱུན། མཁྱེན་སོང་། ད་དེ་སྔོན་མ་དེ་བ་ཅིག་ལ་ཡང་ཅིག་དངོས་གནས་བྱས་ན་རྒྱུད་མར་བརྩམ་གྱི་ཡིན་ཟེར་ཏེ་རྒྱུད་མར་བརྩམ་རྒྱུད་གསུང་མཁན་དེ་རྒྱལ་བ་རྡོ་རྗེ་འཆང་རེད་མ་གཏོགས་གཞན་སུ་གཅིག་ཡོད་མ་རེད། ཁོ་རང་མར་བརྩམས་ཆོག་ཆོག་དེ་འདྲ་གང་ཡང་ཡོད་མ་རེད། དེ་འདྲ་དེ་འདྲ་བྱུང་ཡིན་ཟེར་ད་སྔོན་མ། འོ་དེ་འདྲ་ཡིན་ཙང་ད་དབང་རྣམ་པར་དག་པ་ཐོབ་པ་ཟེར་ཏེ་ཡིན་རྒྱུ་དེ་རྣམ་པར་དག་པ་ཟེར་ཚིག་བེད་སྤྱོད་མང་པོ་བཏང་བསྡད་དེ་དེ་ལ་ཐུག་གི་ཡོད་རེད་ཟེར་རྒན་གྱིས་དེ་འདྲ་གསུང་གི་འདུག་འོ་དེ་འདྲ་རེད། ད་དམ་ཚིག་དང་སྡོམ་པ་ལ་གནས་པ། ད་ད་ག་ནང་བཞིན་གསང་སྔགས་ཀྱི་རྒྱུད་ལ་ཡ་ཨ་ནི་དཔེ་དེ་དད་པ་ཡོད་པ་ད་དེ་འདྲ་ཅིག་དགོས་ཀྱི་ཡོད་ས། ཨ་ནི་ཅིག་ག་ཟེར་བ་ཐུན་མོང་བའི་རྒྱུད་ལེགས་པར་སྦྱངས་པ། ད་དེ་ཡིན་དུས་ཙམ་པ་ལ་ད་སྟོང་པ་ཉིད་དང་ད་བྱང་ཆུབ་ཀྱི་སེམས་དེ་ཚོ་ད་དཔེ་དེ་གོ་བ་ཡག་པོ་དགོས་ཀྱི་ཡོད་པ་དེ་དཔེ་གསལ་པོ་རེད། ད་བྱས་ཙང་དེ་ང་ད་ད་ལྟ་ད་གྲྭ་ཚང་ལ་ཡ་ཕྱག་བཞེས་དེ་འདྲ་གང་ཡང་མི་འདུག་དེ་ཡིན་ནའི་སྔོན་མ་རྒྱུད་པ་གནས་བརྟན་བགྲེས་པ་ཚོ་གསུང་ཡ་ལ་རེད་ན། སྔོན་མ་རྒྱུད་པ་གྲྭ་ཚང་འདི་གྲྭ་ས་ནས་ནི་ག་ཟེར་བ་རེད། ཕར་ཕྱིན་དང་དབུ་མ། དབུ་མ་ཐོན་ནས་མ་གཏོགས་ཞུགས་ཆོག་མ་རེད་ཟེར་ཅིག་ད་ཕྱིས་སུ་ཞུགས་མཁན་མ་རག་ཙང་ནི་བསྐྱེད་རིམ་པ་ཟེར་ཏེ་བཟོས་རེད། ད་སྔོན་མ་དཔེ་ད་ག་རང་རེད་ཟེར་འདུག་ད་གྲྭ་ས་ནས་ཕར་ད་དབུ་མ་ལྟ་ཚར་ནས་ཨ་ནི་ཕར་རྒྱུད་ལ་ཞུགས་ནས་ཨ་ནི་འགྲོ་ཡ་འགྲོ་ཟེར་རེད། ད་འདི་ཞུགས་མཁན་དེ་ཉུང་ཉུང་འགྲོ་གཏོང་ཡ་གི་ཉེན་ཁ་ཆེན་པོ་ཆགས་ཀྱི་ཡོད་ཙང་ཨ་ནི་འདི་རེད་ག་ཟེར་བ་ད། བསྐྱེད་རིམ་པ་ཟེར་ད་འདུག་སེ་བྱས་ནས་གྲྭ་ས་ནས་ཡོང་དགོས་པ་བྱས་ད་འདུག་སེ་འགྲོ་ཡས་བྱས་བཟོས་ལམ་ཁ་འགྲོ་དེ་ནས་སླེབས་རེད་ཟེར་འགྲོ་དེ་འདྲ་ཅིག་གསུངས་སོང་། ཉི་མ་དེ་འདྲ་རྒན་ཚོ་དེ་འདྲ་གསུང་རྒྱུ་འདུག་ད་དེ་འདི་ཕྱག་དཔེ་དེ་འདྲ་ནང་ངས་མཐོང་མ་མྱོང་། ད་ཅིག་གྲྭ་ཚང་གི་སྒྲིག་ཡིག་ནང་ལོགས་ལ་དེ་འདྲ་གང་ཡང་མི་འདུག་ཞེ་སྡང་བཤད་ལ་འདུག་སེ་བཤད་རྒྱུ་འདི་འདྲ་ཞིག་འདུག་ད་དེ་ཕལ་ཆེར་འདི་འདྲ་ཅིག་ཡིན་ཟེར་ན། ཐུན་མོང་བའི་རྒྱུད་ལེགས་པར་སྦྱངས་པ་ཞིག་དགོས་རེད་ཟེར་གྱི་རོ། དེ་ལབ་དུས་ཙམ་པ་ལ་གྲྭ་ས་ནས་དཔེ་ཆ་བལྟ་མ་མྱོང་ཅིག་དཀའ་ལས་ཁག་པོ་རེད་བ། ད་དྲང་པོ་བཤད་ན་འོ་དེ་འདྲ་ཅིག་དགོས་ཀྱི་ཡོད་ཡིན་ཟེར་ན། འོ་དེ་འདྲའི་འདྲ་པོ་ཅིག་ཤག་ད་ཐུན་མོང་བའི་རྒྱུད་ལེགས་པར་སྦྱངས་པ་དེ་ད་སྒོ་བཤེས་གཉེན་བསྟེན་ཚུལ་ནས་བཟུང་ནས་ད་ཡི་གེ་ད་ཆ་ཚང་ཅིག་མ་ཡིན་པ་ད་ནི་ཡ། ད་བྱང་ཆུབ་ཀྱི་སེམས་ཟེར་ད་གང་ལྟར་དབུ་མའི་བར་དུ་ནི་ཡ་གོ་བ་ལེན་རྒྱུ་ཅིག་ད་དགོས་ཀྱི་ཡོད་རེད། ད་དེ་འདྲ་ཅིག་སྦྱངས་ད་གོ་བ་ལེན་རྒྱུ་ཅིག་དགོས་ཀྱི་ཡོད་ད། འོ་དེ་ད་ང་ཚོ་གལ་ཆེ་ཤོས་དེ་ག་རེ་ལབ་ན། ཉམས་ལེན་བྱེད་པ་ལ་ཡིན་གཅིག་མིན་གཅིག་དགོས་རེད་ད་ཤེས་ཀྱི་ཡོད་མ་རེད། ཡིན་ནའི་ང་ཚོ་ནམ་རྒྱུན་ཉམས་ལེན་བྱེད་པ་ལ་རྫས་དང་སྔགས་དང་ཏིང་ངེ་འཛིན་གསུམ་ཟེར་ད་ཤེས་ཀྱི་ཡོད་ར། དགོས་ཡ་དེ་དཔེ་གལ་ཆེན་པོ་བརྩི་གི་ཡོད་ར། ད་ག་ས་སྒྲུབ་པ་ཐོན་པ་ལ་ཡ་རྫས་སྔགས་ཏིང་ངེ་འཛིན་གསུམ་གྱི་སྒོ་ནས་ནུས་པ་བསྟེན་དགོས་རེད་ཟེར་ནས་ཤེས་ཀྱི་ཡོད་ར། ད་དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ཨ་ཁུ་ཤེས་རབ་རྒྱ་མཚོའི་བསྐྱེད་རིམ་ནང་ལ་ས་བཅད་གཅིག་ཡོད། ད་འདི་ང་ཚོ་ནམ་རྒྱུན་དྭགས་པོའི་བསྐྱེད་རིམ་ནང་ཡོད་མ་རེད། རྣལ་འབྱོར་པའི་ཡོ་བྱད་ཟེར་ན་བྲིས་ད་དེ། རྣལ་འབྱོར་པའི་ཡོ་བྱད་ལབ་ཡ་དེ་དེ་རེད། ད་ག་རེ་ག་རེ་དགོས་ཀྱི་ཡོད་མེད་ཟེར། སྒོམ་རྒྱག་ལ་ཚང་ཡ་ག་རེ་ག་རེ་ཚང་དགོས་ཀྱི་ཡོད་མེད་ཟེར། ད་མཆོད་པ་དགོས་ཡ་གཏན་འཁེལ་དགོས་རེད་ད། ད་གལ་སྲིད་མཆོད་པ་དེ་མ་བྱུང་བ་ཡིན་ན་ཡང་། ང་ཚོ་གྲྭ་ཚང་ཡིན་ན་འདི་ཟེར་གྱི་རེད་ད། མཆོད་པ་ཤག་ལ་བཤམས་དགོས་ཀྱི་མེད། གང་ཡིན་ཟེར་ན་གྲྭ་ཚང་རང་གི་ད་ཅིག་ལོ་རེ་རེ་ལ་ཡང་ལོ་ཕུད་ཟེར་ནས་བཤམས་དགོས་ད། དེའི་ཆེད་དུ་སྔར་ནས་ད་རྒྱུད་པ་གྲྭ་ཚང་ད་གསང་བ་འདུས་པའི་རྣལ་འབྱོར་པ་ཡིན་ཟེར་བ་ད། བྱས་ཙང་གསང་བ་འདུས་པའི་རྣལ་འབྱོར་པ་ཚོ་ལ་ཡང་དམིགས་ནས་ཨ་ནི་མཆོད་པ་ཅིག་ནམ་རྒྱུན་ནས་མཆོད་པ་ཁོ་རང་ཅིག་ལོ་ཕུད་ཟེར་ནས་ཅིག་བཤམས་བཞག་ཡ་ད། ད་དེ་ཤག་ལ་བསྡད་མཁན་ཚོ་གིས་ཨ་ནི་ཅིག་ག་ལ་བ་སྒོམ་དུས་ཙམ་པ་ལ་མཆོད་པ་དམིགས་བསལ་དེ་དེ་ལ་དམིགས་ནས་ཨ་ནི་སྒོམ་ཡ་ཅིག་འདི་རེད། ད་ནམ་རྒྱུན་གྲྭ་ཚང་ཕྱག་རྒྱུན་འདི་རེད་ཤག་མཐོང་བརྒྱུད་པའི་ཕྱག་རྒྱུན་དེ་རེད་ཤག་ཤག་ལ་དེ་འདྲའི་མཆོད་པ་བཞེངས་ཡ་དེ་འདྲའི་ལུགས་སྲོལ་དེ་འདྲ་མི་འདུག་མཁྱེན། ད་དེ་འདྲ་རེད་ཤག་ད་ཡིན་ནའི་ང་རང་ཚོ་ནམ་རྒྱུན་མདོ་ལུགས་ལ་ཡ་སྤྱོད་འཇུག་ནང་ལ་ཡ་མཆོད་པ་དེ་ལ་བདག་པོས་བཟུང་བ་དང་མ་བཟུང་བ་དང་ཨ་ནི་བླ་ན་མེད་པའི་མཆོད་པ་ཟེར་མང་པོ་ཞིག་ཡོད་ར། ད་ཅིག་འདུག་ད་དེ་མདོ་ལུགས་གཞི་བཟུང་ཞིག་འགྲོ་གི་ཡོད་ར། ད་དེ་སྤྱོད་འཇུག་ནང་ལོགས་དེ་བདག་པོས་མ་བཟུང་བའི་མཆོད་པ་དེ་ད་བློ་ཡིས་བླངས་ནས་ཕར་ཕུལ་ཡ་དེ་ར། ད་བློ་ཡིས་བླངས་ནས་ད་དཔེ་འཛམ་བུ་གླིང་འདི་ག་ལ་ཡོད་ཚད་ད་ཅིག་ག་རེ་ཡིན་ན་ཚང་མ་ནོར་དང་གཏེར་དང་ག་རེ་ཡིན་ན་ཚང་མ་ཡ་ཕུལ་ཡ་དེ་བློས་བླངས་ནས་ཕུལ་ཡ་དེ་བྱེད། ཨ་ནི་བདག་པོས་བཟུང་བ་དེ་ད་ནམ་རྒྱུན་ང་ཚོ་མཆོད་པ་དངོས་སུ་རྫས་ཕུལ་ཡ་རང་དེ་བྱེད། ད་བླ་ན་མེད་པའི་མཆོད་པ་དེ་སྤྱོད་འཇུག་ནང་ལོགས་ལ་ད་འདི་གསུངས་ལ་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་ཨ་ནི་ཅིག་བྱང་ཆུབ་ཀྱི་སེམས་ཀྱི་བློ་ཡིས་ཟིན་པའི་སྒོ་ནས་ད་མཆོད་པ་ཕུལ་ཡ་དེ་གི་དེ་བླ་ན་མེད་པའི་མཆོད་པ་བྱེད། ད་རྗེ་བཙུན་མི་ལ་གིས་ཅིག་གསུང་ཡ་བརྗོད་རང་ག་རེ་ཟེར། ནོར་ཟང་ཟིང་གི་མཆོད་པ་བདག་ལ་མེད་ཟེར་ཡོད་མ་རེད། ཕ་བླ་མས་དེ་ག་ཟེར། ཕ་བླ་མས་ག་ཟེར། མཆོད་པ་སྒྲུབ་པའི་ཆོས་ཟེར་བརྗོད་རང་ཚིག་ཅིག་གོ་དེ་ད། ད་དེ་འདྲའི་ཡང་མཆོད་པ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་ས་མ་རེད། རྣལ་འབྱོར་པ་ཚོ་ད་དངོས་བཤམས་ཀྱི་ཡིད་ཀྱིས་སྤྲུལ་ནས་ཕུལ་བཞག་ན་མ་འགྲིག་པ་གང་ཡང་ཡོད་ས་མ་རེད་བསམ་གྱི་འདུག་ད་རྗེ་བཙུན་མི་ལ་ལ་གལ་དགོས་ཀྱི་མེད་གསུངས་རུང་ང་རང་རང་གསུངས་འདུག་ག་ཟེར། ནོར་ཟང་ཟིང་གི་མཆོད་པ་བདག་ལ་མེད་ཟེར་དེ་ད་འདི་རུ་དེ་ནི་མེད་ཡིན་ཟེར། ད་ཡིན་ནའི་མཆོད་པ་བཤམས་ཀྱི་ཡིན་ན་སོ་སོ་གི་ཡང་ཅིག་བསོད་ནམས་ཀྱི་རྒྱུ་ཡི་ཆེད་དུ་དང་དམིགས་བསལ་འདྲ་ཞིག་དགོས་ཀྱི་ཡོད་ན་མཆོད་པ་བཤམས་ཀྱི་ཡིན་ན་ཨ་ནི་ནམ་རྒྱུན་ད་མཆོད་པ་དགོས་ཡ་དེ་ལ་དཀྱིལ་མ་དེ་ལ་ཡང་ཡི་དམ་དང་འཁོར་ཚང་མ་ལ་ཕུལ་བའི་གཏོར་མ་ཅིག་དགོས་དང་འབུལ་གཏོར་པད་འདབ་ལྔ་ཅན་ཟེར་དང་འདུག་ཅེས་འབུལ་གཏོར་ཅིག་དགོས་དང་ཨ་ནི་གཡས་ལ་ཡང་ཨ་ནི་འཇིག་རྟེན་པའི་ལྷ་ལ་ད་སྔོན་འགྲོ་ཟེར་དང་སྔོན་འགྲོ་གི་མཆོད་པ་ཅིག་གཏོར་མ་ཅིག་དགོས་དང་གཏོར་མ་འབུལ་གཏོར་རང་གཅིག་པ་ཅིག་ཡང་ཏོག་ཙམ་དཀྱིལ་མ་དེ་ཏོག་ཙམ་ཆེ་ཡ་བྱས་ཟུར་གཉིས་ཏོག་ཙམ་ཆུང་བ་ཞིག་ཞེ་དྲག་ཧང་སང་ཡ་ཆུང་བ་ཆུང་བ་ཞིག་དེ་འདྲ་བྱས། ཨ་ནི་ཡང་གཡོན་གྱི་ངོས་ཕྱོགས་ལ་ཡང་ཨ་ནི་ཡང་འཇིག་རྟེན་འདས་པ་ཡང་མཁའ་འགྲོ་སྤྱི་གཏོར་ཟེར་ནས་ད་ཅིག་ག་འདྲ་འཇིག་རྟེན་གྱི་ལྷ་ཕུལ་བའི་ཅིག་ཕྱི་འགྲོ་ཟེར་ནས་ད་དེ་འདྲ་ཅིག་དགོས་ད། ཨ་ནི་མདུན་ལ་ཡང་མཆོད་སྤྲིན་གཉིས་བདག་མདུན་གཉིས་དགོས་ཀྱི་ཡོད་ད། བདག་བསྐྱེད་དང་མདུན་བསྐྱེད་ཟེར་ད། བདག་བསྐྱེད་བརྩི་དུས་སོ་སོ་ལྷ་ལ་བསྐྱེད་ཀྱི་ཡོད་ཙང་སོ་སོའི་ལག་པ་གཡས་ནས་བརྩི་ཡ་བྱས། མདུན་བསྐྱེད་བརྩི་དུས་བསྐྱེད་ས་ལྷ་དེ་མདུན་ལ་ཡོད་པ་ཡིན་ཙང་མདུན་ལ་བསྐྱེད་ཀྱི་ཡོད་ཙང་ལྷ་ཡི་མདུན་བརྩི་དུས་སོ་སོ་གཡོན་ལ་ཆགས་ད། ལྷ་ཡི་གཡས་ལ་བརྩི་དགོས་ར་སོ་སོ་གཡོན་ལ་ཆགས་ད། བདག་མདུན་གཉིས་འདུག་ཟེར། ཨ་ནི་གལ་སྲིད་ཡང་ཅོག་ཙེ་རིང་པོ་འདི་འདྲ་བཞག་ས་མེད་ན་ཡང་རྒྱབ་མདུན་གཉིས་བཞག་ཡ་རེད་བ། དེ་ཡིན་དུས་བདག་བསྐྱེད་མདུན་ལ་བཞག་མདུན་བསྐྱེད་རྒྱབ་ལ་བཞག་ཡ། སྒྲིག་དུས་ཙམ་པ་འདུག་ཟེར། མཐོ་དམན་ཡོད་ན་མཐོ་བ་དེ་ལ་བདག་བསྐྱེད་སྒྲིག་དམའ་བ་དེ་ལ་མདུན་བསྐྱེད་སྒྲིག་པ་རེད་ཟེར། ད་སྟེགས་བརྗོད་ར་མཆོད་བཤམས་ས་ཡི་མཆོད་སྤྲིན་སྒྲིག་ས་ཡི་སྟེགས་བརྗོད་ར་འོ་དེ་འདུག་ཟེར་རེད་ཤག་ད་སྒྲིག་སྟངས་འགྲོ་གི་འདུག་ཟེར་ཟེར། ད་འདི་ཡིན་གཅིག་མིན་གཅིག་བྱས་ནས་ད་གྲྭ་ཚང་གི་ཚོགས་འགྲོ་གི་བྱས་ན་ནི་དཔེ་དེ། སིལ་དང་བཅས་པ་ཆ་ཚང་དགོས་ར། ད་སིལ་དེ་ཚོ་ད་ང་ཚོ་དེ་ཤག་ལ་ཅིག་ཉམས་ལེན་བྱས་སྒོམ་རྒྱག་མཁན་ཚོ་ད་ཡིན་གཅིག་མིན་གཅིག་དགོས་ཀྱི་ཨ་ཡོད་མ་ཡོད། སིལ་དེ་ཚོ་ང་ཚོ་ནང་མཚམས་བསྡད་དུས་སིལ་དགོས་མེད་པ། སིལ་དགོས་ཀྱི་ཡོད་མ་རེད། ད་ག་རེ་དགོས་ཀྱི་ཡོད་ཟེར་ན་རྡོ་རྗེ་དྲིལ་བུ་དེ་ཡིན་གཅིག་མིན་གཅིག་དགོས་ར། ཨ་ནི་ད་དེའི་སྒང་ལ་ད་ཅིག་མཚམས་བསྙེན་སྒྲུབ་བྱེད་མཁན་ཡིན་ན་ལས་བུམ་དེ་དགོས་ཀྱི་ཡོད་ད། ད་བདག་འཇུག་བླང་མཁན་ཡིན་ན་རྣམ་བུམ་དེ་དགོས་ཀྱི་ཡོད་ད། ལས་བུམ་དང་རྣམ་བུམ་བྱས། ཨ་འདི་ག་ལ་ནང་མཆོད། ད་སྒྲུབ་གཞི་དེ་དགོས་ར། ནང་མཆོད་དགོས་ར། ཆ་ཚང་དེ་དགོས། ད་ཤག་ལ་ཉམས་ལེན་བྱེད་མཁན་ཡིན་ན་བྱུང་ན་ནང་མཆོད། ཨ་ནི་རྡོ་རྗེ་དྲིལ་བུ་ཞིག་བྱུང་ན་ད་ཕལ་ཆེར་འདི་འགྲིག་མེད་འགྲོ་བསམ་གྱི་འདུག་ད་སོ་སོ། དེ་གཅིག་བྱས། ཨ་ནི་ནམ་རྒྱུན་ཤེལ་ལ་ཡིན་གཅིག་མིན་གཅིག་ད་ཅིག་ནམ་རྒྱུན་ལམ་རིམ་ནང་ཤེལ་དེ་འདྲ་བོ་རེད་ད། ཁ་སང་མཆོད་གཏོར་བྱས་པ་དང་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ་དང་ཟས་སྦྱོར་ར། ད་དེ་ད་ལྟ་དེ་ལས་དེ་མ་སོང་དེ་བའི་རྟེན་ཅིག་བཀྲམ་ཡོད་པ་ད། འོ་དེ་འདྲའི་འགྲོ་ཅིག་ད་དེ་ཚོ་དགོས་ཀྱི་ཡོད་ས་ད་ཡིན་གཅིག་མིན་གཅིག་འོ་དེ་ད་སྐུ་གསུང་ཐུགས་ཀྱི་རྟེན་ནམ་རྒྱུན་ང་ཚོ་ལམ་རིམ་དེ་འདྲ་ཡོད་ར། ད་ཁ་སང་མཆོད་གཏོར་བྱས་པ་དང་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ་དང་ཟེར། ད་སྔགས་ཀྱི་ནང་ལོགས་ལ་ནམ་རྒྱུན་ང་ཚོ་ཕལ་ཆེར་འདིའི་ལམ་རིམ་འདི་ཚོ་ནང་གསུང་གི་མི་འདུག་བསམ་སོང་། སྔགས་ཀྱི་ནང་ལོགས་འདི་ཅིག་ཤེས་ཡོད་འདུག་བསམ་དྲན། བ་བྱུང་ལྔ་ཡི་རྫས་ཟེར། ད་ནམ་རྒྱུན་ཡིན་ན། ས་དེ་ལ་ཡིན་གཅིག་མིན་གཅིག་ད་དེ་དེ་འདྲའི་ང་ཚོ་དེ་རིང་སང་ཉིན་ཞལ་ལག་དེ་འདྲའི་ཡག་པོ་རོ། འདི་ག་ལ་བ་བྱུང་ལྔ་ཡི་རྫས་ད་གཏོར་གཏོར་ཞིག་ཡོད་མ་རེད། རྒྱ་གར་ཚོ་ཁྱེད་རང་ཚོ་གྲོང་གསེབ་དེ་ཚོ་ཕེབས་མྱོང་ཡོད་ན། བ་བྱུང་ཅོག་གོ་ར་མ་བྱུས་བཞག་ད། བ་བྱུང་ལྔ་ཡི་རྫས་གོ་ར་དེ་བྱུས་སྤྲད་སྤྲད་བཏང་ནས་བ་བྱུང་ཅོག་གོ་ར་ཁང་པ་ནང་ལ་བྱུས་ད་དེ། ག་རེ་ཅིག་ག་རེ་ཟེར་ས་ཡི་ད་གྲིབ་འདྲ་བོ་འགག་ཡ་ད་དེ་འདྲ་ཅིག་ཡིན་ས་རེད་ད། འོ་དེ། བ་བྱུང་ལྔ་ཡི་རྫས་དགོས་ཀྱི་ཡོད་རེད་ཟེར་ད་གཏོར། ད་ནང་མཆོད་དེ་ལ་ཡིན་གཅིག་མིན་གཅིག་ཕུང་ད་ག་ཟེར། ནང་མཆོད་ཀྱི་དེ་བདུད་རྩི་རིལ་བུ་དགོས་ར། དེ་ཡིན་གཅིག་མིན་གཅིག་བླུག་དགོས་ར། ད་དེ་ཁྱད་མ་ཆེ་མ། ད་བུམ་པ་ཡོད་ན་བུམ་པའི་གི་ད་བླ་མའི་བུམ་རྫས་དེ་དགོས་ཡོད་ར། ད་བུམ་པ་ནང་ལ་ངེས་པའི་བླ་མའི་བུམ་རྫས། ཨ་ནི་ངེས་པར་དུ་ཁ་རྒྱན་འདི་བུམ་པའི་ཁ་རྒྱན་འདི་འདི་དགོས་རེད་ཟེར་བ་ན། ཤིང་འབྲས་བུ་ཡོད་རྒྱུ་མ་གཏོགས་དུག་རིགས་རིགས་ནི་མ་ཡིན་པ། ཤིང་འབྲས་བུ་ཡོད་རྒྱུ་དེ་ཡང་རྟེན་འབྲེལ་གྱི་རྫས་འདྲ་བོ་ཞིག་བརྩི་གི་ཡོད་ས། དཔེར་ན་ང་ཚོ་ད་ལྟ་ད་གིན་ང་ཚོ་གང་དུ་བསྒོམ་པའི་གནས་ཀྱི་མཚན་ཉིད་སྐབས་དུ་དགོན་པ་ཆེན་པོའི་ས་ཕྱོགས་སུ་མེ་ཏོག་འབྲས་བུ་སོགས་ཀྱིས་བརྒྱན་ཟེར་ཤིང་དང་མེ་ཏོག་འབྲས་བུ་དེ་ཚོ་ཡོད་ས་གི་ས་ཆ་དེ་ཚོ་ཡང་རྟེན་འབྲེལ་གྱི་གནས་ཞེ་པོ་ཅིག་བརྩི་གི་ཡོད་ས། ད་དེ་འདྲའི་འདྲ་བོ་ཅིག་མེད་པ་སོང་ད་དེ་གཅིག་ཏུ་འབྲས་བུ་ཅན་གྱི་ཤིང་དགོས་རེད་ཟེར། ད་འབྲས་བུ་སྐྱེ་མཁན་པ་འདྲ་བོ་ཅིག་ཤིང་ཅིག་ད་ཡིན་ས་མ་རེད། ད་དེ་འབྲས་བུ་སྐྱེ་མཁན་པ་ཤིང་བྱས་ན་ང་ཚོ་དབྱར་ཁ་མ་གཏོགས་དགུན་ཁ་རག་མ་རེད། དགུན་ཁ་ལ་ཨ་ནི་དཔེ་ཁ་རྒྱན་མ་རག་བུམ་པའི་ཁ་རྒྱན་མ་རག་ཡི་ཉེན་ཁ་ཆེན་པོ་རེད། དེ་འདྲ་ཟིག་ཡོད་མ་རེད། ད་འབྲས་བུ་བཏགས་ཡ་ཡོད་རྒྱུ་གི་ཤིང་སྡོང་ཅིག་གི་ད་ཁ་རྒྱན་ཅིག་དགོས་ཀྱི་ཡོད་ས། ད་རྒྱ་གར་ནང་ལ་ཤིང་སྐད་གྲགས་ཆེ་ཤོས་དེ་ཨམ་བརྩི་གི་ཡོད། ད་ནམ་རྒྱུན་ཕྱག་དཔེ་ནང་ལོགས་ལ་ཨམ་ཤིང་རྐྱང་རྐྱང་ཐོན་གི་འདུག་ཨ་ནི་ཅིག་རྒྱ་གར་མཁས་དབང་གི་རྩོམ་ཡིག་མང་ཆེ་ན་དཔེ་བཞག་ས་དེ་ཨམ་རྐྱང་རྐྱང་རེད། ད་འདི་མགོན་པོ་ཀླུ་སྒྲུབ་ཀྱི་བཤེས་སྤྲིང་དུ་སོང་ན་མི་ནི་ཨ་མའི་འབྲས་བཞིན་ཟེར། ཨ་མའི་འབྲས་ཟེར་ཨམ་ཟེར་རེད་ད། མི་ནི་ཨ་མའི་འབྲས་བཞིན་ཟེར། ད་ཕྱི་གསང་བ་ནང་གསང་བ་ནང་ཟེར་ན་ཕྱི་སྨིན་པ་ལ་ནང་མ་སྨིན་པ། ནང་སྨིན་ལ་ཕྱི་མ་སྨིན་པ། ཕྱི་ནང་གཉིས་ཀ་སྨིན་པ་དང་ཕྱི་ནང་གཉིས་ཀ་མ་སྨིན་པ་ཟེར། དེ་འདྲས་ཅིག་དབྱེ་བ་ཕྱེ་གི་འདུག་ཨམ་གྱི་ཕྱི་སྨིན་པ་དང་ནང་སྨིན་པ་ནང་བཞིན་དགོས་ཀྱི་རེད་ཟེར་ཅིག་ད། མི་ཟེར་མཁན་དེ་འདྲ་ཞིག་དགོས་ཀྱི་རེད་ཟེར་གྱི་ད། བཤེས་སྤྲིང་ནང་ལོགས་དེ་འདྲ་གསུངས་འདུག་ད་དཔེ་བཞག་ས་དེ་ཨམ་ཅིག་རེད། རྒྱ་གར་གྱི་དཔེ་ཤིང་ཏོག་སྐད་གྲགས་ཆེན་པོ་ཞིག་ཡིན་ས་ད་ཨམ་ཟེར་རེད། འོ་འདི་འདྲ་རེད་ཤག་ད། ཡ་ད་འདུག་ཟེར་རེད། ད་སོ་སོ་གི་བྱུང་ན་ད་རྡོ་རྗེ་དྲིལ་བུ་དང་དེ་ཚོ་ཡོད་ན་ནི་ཡག་པོ་ཞིག་རེད་བ་ད། མེད་ན་ནི་མེད་ན་ཡང་འགྲིག་གི་མེད་རེད། ད་གཙོ་བོ་ཏིང་ངེ་འཛིན་ངང་ནས་ད་བྱུང་ན་རྫས་སྔགས་ཏིང་ངེ་འཛིན་གསུམ་ཀ་རེད་བ། མ་བྱུང་ན།